དེ་བོད་ཀྱི་ཟ་མ་ཁྱོན་བསྡོམས་པའི་དག་ད་200་ད་དག་སྣ་ཁ་གཉིས། འོ་ལགས་སོ། དེ་ནས་དེ་རིང་ང་ཚོའི་ད་ལག་རྩལ་སློབ་གྲྭ་གི་དེ་ནས་བོད་ཟས་སྐབས་བརྒྱད་པ་མྱོང་དཔྱོད་ཀྱི་དག་ཚོགས་འདུ་དེ་རེད། དེ་ནས་དེའི་ནང་ལ་དག་ད་ང་ཚོའི་གསེར་རྟ་རྫོང་གི་འགོ་ཁྲིད་རྣམ་པ་དང་། དེ་ནས་དག་ཕྱོགས་སོ་སོ་ནས་དག་ཕེབས་པའི་དག་མགྲོན་པོ་དག་ཕྱག་གཉེར་ཁང་། ཁྱད་པར་དུ་དག་བོད་ཟས་ཀྱི་ཕྱོགས་ལ་དག་ལས་ཀ་ལས་མཁན། དེ་ནས་ཁྱེད་རྣམ་པ་ཐམས་ཅད་པོ་དག་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཞུ། དེ་ནས་དེ་རིང་དག་ད་ང་ཚོ་དག་ད་འདི་ལྟ་བུ་ཟིག་དག་ད་ལོ་ཡིན་ན་དག་ལོ་བརྒྱད་པ་དག་རེད་འགྱོ། སྐབས་བརྒྱད་པ་རེད་འགྲོ་འདྲི། དག་ད་འདི་ལྟ་བུ་སྤེལ་དགོས་པའི་དག་རྒྱུ་མཚན་གཙོ་བོ་དེ་གང་རེད་ཟེར་ན། ད་ང་ཚོ་དེ་ནས་དག་གཙོ་བོ་ངོ་མ་བོ་དེ་དེ་ནས་བོད་ཟས་ཀྱི་རིག་གནས་དེ་ཡར་དེ་ནས་དག་དར་སྤེལ་ཡག་པོ་ཟིག་ཡོང་རྒྱུ། ད་དེའི་དོན་དག་དེ་རེད། དེ་ནས་ན་ནིང་འདྲ་ཡིན་ན་དེ་ནས་ང་ཚོ་དེ་ནས་དག་ད་མདོ་དབུས་ཁམས་གསུམ་གྱི་དེ་ནས་དག་ད་བོད་ཟས་ཀྱི་དེ་ནས་དག་ཕྱོགས་ལ་ལས་ཀ་ལས་མཁན་ཧ་ཅང་གི་མང་པོ་ཟིག་ཡོང་ནས། དེ་ནས་འདི་སྐབས་ནས་དེ་ནས་དག་ད་འགྲན་བསྡུར་བྱས་ནས་དེ་འདྲ་བྱས་ནས། དེ་ནས་ད་ལོ་འདྲ་ཡིན་ན་དག་ད་ང་ཚོ་ལ་དེ་ནས་དག་དེ་འདྲའི་གི་འགྲན་བསྡུར་དེ་འདྲ་ཅིག་ཡོང་ནི་མ་རེད། ད་ནི་ད་གཙོ་བོ་དེ་ང་ཚོ་དག་ལོ་ནམ་རྒྱུན་ལྟར་དུ་དག་ད་མྱོང་དཔྱོད་ཀྱི་དག་བྱེད་རྒྱུ། བོད་ཟས་ཀྱི་དེ་ནས་མྱོང་དཔྱོད་བྱེད་རྒྱུ་དེ་རེད། དེ་ནས་དེ་ཡིན་དུས་དག་ད་ང་ཚོ་བོད་ཟས་ཀྱི་མྱོང་དཔྱོད་འདི་འདྲ་ཟིག་བྱེད་དགོས་ཡ་གི་དེ་ནས་གཙོ་བོ་གི་དག་རྒྱུ་མཚན་དེ་གང་རེད་ཟེར་ན། དག་ད་ང་ཚོ་དག་ད་ལྟ་འདྲ་ཡིན་ན་དེ་ནས་དག་ད་ང་ཚོ་དག་འཚོ་བ་དེ་དག་ཚང་མ་ལ་དེ་སྔ་མ་ལ་ལྟོས་ན་དག་ད་ཟ་རྒྱུ་རེད། གོན་རྒྱུ་རེད། གང་གི་ཐད་ནས་ནི་འཚོ་བ་ཡར་རྒྱས་སོང་བ་རེད། ཡིན་ན་དེ་ནས་དག་འཚོ་བ་ཡར་རྒྱས་དེའི་ནང་ནས་དག་ད་ཟ་མ་ཟ་རྒྱུ་དེ་ཟ་མ་དེ་དག་བདེ་ཐང་དང་ལྡན་པ། བདེ་ཐང་དང་ལྡན་པ། དེ་ནས་ཁ་ལ་དག་ཞིམ་པོ་ཡིན་པ་གཅིག་པོ་མ་ཚད་པར་དེ་ནས་ཟ་མ་དེ་བདེ་ཐང་དང་ལྡན་པ་དག་དེ་འདྲ་ཟིག་དག་ད་དགོས་གི་ཡོད་རེད། དེ་ཡིན་དུས་ཟ་མ་དེ་བདེ་ཐང་དང་ལྡན་པ་ཟིག་དགོས་དུས་དག་ད་ང་ཚོ་ཁྱད་པར་དུ་དེ་ནས་བོད་ཀྱི་དག་ས་གནས་ཀྱི་དག་ཐོན་པའི་དེ་ནས་དག་འབྲུ་རིགས་ཡིན་ན་རེད། དག་ད་རེད། ལྡུམ་བུ་ཡིན་ན་རེད། རི་སྐྱེས་ཡིན་ན། ཞིང་ནང་ལ་དེ་ནས་བཏབ་པ་ཡིན་ན་ཚང་མ་ལ་དེ་ནས་དག་ད་བདེ་ཐང་གི་ཕྱོགས་ནས་ཧ་ཅང་གི་དེ་ནས་དག་ད་རིན་ཐང་ཆེན་པོ་དག་ད་ཡོད་ས་དེ་འདྲ་ཟིག་རེད། དེ་འདྲ་ཡིན་ན་དག་ད་ང་ཚོ་གི་དེ་ནས་དག་བོད་ཀྱི་གཅིག་ནས་དག་ཟ་མ་གི་དེ་ནས་རྒྱུ་ཆ་དང་། དེ་ནས་གཉིས་ནས་ནི་དག་ཟ་མ་དེ་དེ་ནས་དག་སྤྱི་ཚོགས་ཀྱི་ཐོག་ལ་ཡག་པོ་ཟིག་དེ་ནས་དག་འགྲོ་ཐུབ་སོང་ན། དེ་མི་མང་པོ་ལ་དེ་ནས་དག་གཅིག་ནས་བདེ་ཐང་གི་ཐོག་ལ་དེ་ནས་དག་ཕན་པ་ཡག་པོ་ཡོང་རྒྱུ་དང་། དེ་ནས་གཉིས་ནས་དེ་འདྲ་དག་དཔེར་ན་ང་ཚོ་དག་ད་གསེར་རྟ་གི་དེ་ཡིན་ན་དག་ཡུལ་སྐོར་དེ་ནས་སྤྲོ་འཆམ་དང་དེ་ཚོའི་ཐོག་ལ་དག་ཡང་དག་འདི་ཡང་ཞབས་ཕྱི་དག་ཡག་པོ་དེ་ནས་དག་ཞུ་ཐུབ་རྒྱུ་དང་། དེ་གསུམ་དུ་དེ་ནས་ང་ཚོ་གི་དག་ད་ས་གནས་གི་མང་ཚོགས་གི་དེ་ནས་དག་ད་ཚང་མ་ལ་ནི་དག་ད་དཔལ་འབྱོར་གི་ཡོང་སྒོ་དེ་དེ་ནས་དག་ཡག་པོ་ཟིག་དེ་ནས་དག་ཡོང་ཐུབ་རྒྱུ་དང་། དེ་ནས་བཞི་གི་ད་གཙོ་བོ་དེ་དག་ང་ཚོ་གི་དག་རིག་གནས་གི་བཟའ་བཏུང་གི་དག་རིག་གནས་དེ་ཡག་པོ་ཟིག་དག་རྒྱུན་འཛིན་དང་དར་སྤེལ་དེ་འདྲ་ཡག་པོ་ཟིག་དེ་ནས་ཡོང་ཐུབ་རྒྱུ། ད་དེ་འདྲ་ཟིག་གི་དག་ཆེད་དུ་དག་ད་ང་ཚོ་ལོ་རྟག་པར་དག་ད་དེ་འདྲ་ཟིག་བྱེད་དགོས་ཀྱི་དག་རྒྱུ་མཚན་དེ་དག་ད་དེ་འདྲ་ཟིག་རེད། དེ་ཡིན་དུས་དེ་ནས་དག་ད་གཙོ་བོ་དེ་རིང་འདི་ལ་དག་ཕེབས་ཡོད་པའི་དེ་ནས་དག་ད་ཨ་རི་གི་དེ་ནས་དག་ད་དག་འདི་བོད་ཟས་ཁང་འདྲ་དང་། དེ་ནས་དེ་མ་ཡིན་པའི་དཔེར་ན་དག་འདི་ན་ད་བོད་ཟས་ཁང་མང་པོ་ཟིག་དེ་ནས་དག་དེ་རིང་དག་ཕེབས་འདུག་དེ་དང་། དེ་མ་ཡིན་པའི་དཔེར་ན་ང་ཚོ་དག་ཟ་མ་དང་འབྲེལ་བ་ཡོད་པའི་དེ་ནས་དག་ཐོན་རྫས། དག་ཡང་ན་དེ་ནས་ཟ་མ་དང་འབྲེལ་བ་མེད་པའི་ཐོན་རྫས་ཡིན་ན་ང་ཚོ་དེ་ནས་བོད་ཀྱི་རིག་གནས་ཀྱི་ནི་དག་ད་ཕྱོགས་ཀྱི་ནི་དག་ད་ས་གནས་ཀྱི་མང་ཚོགས་ཀྱི་དག་རང་གི་དག་ད་ལག་པ་གི་དེ་ནས་བཟོས་ནས་དག་དེ་འདྲའི་གི་དག་ད་ཐོན་རྫས་མང་པོ་ཟིག་དག་ད་དེ་རིང་འདི་ལ་དག་དེ་ཐོན་འདུག་དག་དེ་ཡིན་ན། ང་ཚོ་དེ་ནས་དག་ད་སྟེགས་བུ་དག་ད་འདི་འདྲ་བ་ཟིག་གི་དག་ཐོག་ནས། དེ་ནས་དག་ད་གཅིག་ནས་བོད་ཀྱི་ཟ་མ། གཉིས་ནས་ང་ཚོ་དེ་ནས་བོད་ཀྱི་ནི་དག་ད་མང་ཚོགས་ཀྱི་ནི་དག་ལག་ཤེས་ལས་བྱུང་བའི་དེ་ནས་དག་ཐོན་རྫས་ཀྱི་འདྲ་དང་མ་འདྲ། དེ་ནས་གསུམ་ནས་དེ་ནས་དག་ང་ཚོ་ས་གནས་རང་རང་གི་ནི་དག་ད་ཐོན་རྫས་རི་སྐྱེས་ཡིན་ན་རེད། དེ་ནས་ཞིང་སྐྱེས་ཡིན་ན་རེད། དག་ཐོན་རྫས་ད་དེ་ཚོ་ཐམས་ཅད་པོ་ལ་དེ་ནས་དག་ཕར་ཚང་མ་ལ་དག་ཁྱབ་བསྒྲགས་འགྲེམས་བརྡ་དེ་ནས་དག་ཡག་པོ་ཟིག་ཡོང་རྒྱུ་དེ་དང་། དེ་ནས་འགྲེམས་བརྡ་དེ་ལ་དག་བརྟེན་ནས་དེ་ནས་དག་ད་ང་ཚོ་དག་མ་འོངས་པ་ལ་ཡིན་ན་ཚང་མ་གི་མཉམ་དུ་དག་ད་འདི་གཅིག་ནས་དག་བཟའ་བཏུང་གི་རིག་གནས། དེ་ནས་གཉིས་ནས་དག་ལག་ཤེས་དག་འདྲ་དང་མ་འདྲ་དེ་ཚོ་མཉམ་དུ་དེ་ནས་ཕར་དག་ཐམས་ཅད་པོ་ནི་དག་ད་རྒྱུན་འཛིན་དང་དར་སྤེལ་དག་ད་ཡག་པོ་ཟིག་ཡོང་ཡ་དག་ད་དེ་འདྲའི་ཆེད་དུ་རེད། དེ་ཡིན་དུས་དེ་ནས་ཁྱེད་རྣམ་པ་དག་ད་འདི་ན་ཕེབས་ཡོད་ནི། དག་ས་ཕྱོགས་སོ་སོ་ནས་དག་ཕེབས་པའི་ཕྱག་གཉེར་ཁང་རྣམ་པ་དང་། དེ་ནས་བོད་ཟས་གི་དེ་ནས་དག་ད་ཟས་ཁང་རྣམས་དང་དེ་ཚོ་ཡིན་ན། དེ་ནས་མ་འོངས་པ་ལ་ཡིན་ན་ད་ང་ཚོ་མུ་མཐུད་ནས་དག་ཐམས་ཅད་པོ་ནས་དེ་ནས་དག་ད་མཉམ་འབྲེལ་དེ་ནས་ཡག་པོ་བྱས་ནས། དག་ནུས་པ་དག་གཅིག་སྒྲིལ་བྱས་ནས། ཕན་ཚུན་དག་གཅིག་གིས་གཅིག་ལ་དག་ད་རོགས་དང་། དེ་ནས་གཅིག་གིས་གཅིག་ལ་དེ་ནས་དག་ད་སློབ་སྦྱོང་དང་། དེ་འདྲའི་བྱས་ནས་དག་དེ་འདྲའི་ཟིག་གི་ཐོག་ནས་དག་ད་ང་ཚོ་གི་དག་ད་རིག་གནས། ཁྱད་པར་དུ་དེ་ནས་བཟའ་བཏུང་གི་རིག་གནས་དང་། དམངས་ཁྲོད་ཀྱི་དག་ད་ལག་ཤེས་དེ་ནས་དག་སྣ་མང་སྣ་ཚོགས་པ་དང་། དེ་ནས་དེ་གི་རྒྱལ་ཁབ་གི་དེ་གི་ད་ཡང་དེ་ནས་གཟུགས་མེད་རིག་གནས་གི་དེ་གི་ནང་ལ་དེ་གི་སོང་ཡོད་པའི་འོ་དེ་འདྲའི་གི་དེ་གི་ད་ལག་རྩལ་ཡང་དེ་གི་ད་ག་ལ་གང་འཚམ་ཟིག་དེ་རིང་འདི་ན་ཐོན་ཡོད་རེད། དེ་གི་དེ་རིགས་ཡིན་དུས་ད་མ་འོངས་པ་ལ་ཡིན་ན་དེ་གི་མདོ་གསར་འདི་ན་མ་འོངས་པ་ལ་ང་ཚོ་དེ་ནས་དེ་གི་བཟའ་བཏུང་གི་རིག་གནས་གཙོ་བོ་བྱས་པའི་དེ་ནས་དེ་གི་རིག་གནས་འདི་ཚོ་ཡག་པོ་ཟིག་དར་སྤེལ་བྱེད་ཐུབ་སོང་ན། དེ་ཚང་མ་ལ་དེ་ནས་དེ་གི་ཕྱོགས་ཡོངས་ནས་དེ་གི་ད་ང་ཚོ་ལ་ཕན་པ་རྒྱ་ཆེན་པོ་ཡོད་པ་དེ་འདྲ་ཟིག་ཡིན་དུས། དེ་ནས་ཁྱེད་རྣམ་པ་མ་འོངས་པ་ལ་ཡིན་ན་དེ་གི་ད་ང་ཚོ་འདི་འདྲའི་གསེར་རྟ་ལ་འཚོགས་ན་འདྲ། ས་ཆ་གཞན་པ་ལ་དེ་གི་འཚོགས་ན་འདྲ། དེ་ནས་དེའི་སྐབས་སུ་དེ་ནས་དེ་གི་ད་རྣམ་པ་ཚང་མ་དེ་ནས་དེ་གི་ད་ཡོང་ནས་འོ་དེ་གི་ད་འདི་ནས་དེ་གི་ཕན་ཚུན་དེ་འདྲ་དེ་ང་ཚོ་སློབ་སྦྱོང་བྱེད་ཀྱི་དང་། དེ་ནས་ཉམས་མྱོང་དེ་གི་བརྗེ་རེས་བྱེད་ཀྱི་དང་། འོ་དེ་འདྲའི་གི་དེ་གི་ཐོག་ལ་དེ་གི་ད་ཕན་པ་ཆེན་པོ་ཡོང་གི་ནི། དེ་ནས་རྣམ་པ་ཚོ་མ་འོངས་པ་ལ་ཡིན་ན་མུ་མཐུད་ནས་དེ་གི་ད་རེས་དེ་ཕེབས་པ་དེ་གི་ད་དགའ་བསུ་ཞུ་ཟེར་གྱི་དེ་ཡིན། དེ་མ་གཏོགས་པ་གཞན་པ་དེ་ནས་དེ་གི་མེད། དེ་ནས་ང་ཚོ་དེ་གི་དེ་རིང་འདི་ན་དེ་བོད་གི་ཟ་མ་དེ་ནས་དེ་གི་ཁྱོན་བསྡོམས་པའི་དེ་གི་ད་200་དང་དེ་གི་སྣ་ཁ་200་དང་ལྷག་ཟིག་དེ་ནས་དེ་གི་འདུག་དེ་ནས་དེའི་ནང་ལ་ང་ཚོ་དེ་གི་སྲོལ་རྒྱུན་གི་སྔ་མ་སྔ་མ་གི་ནི་དེ་གི་ད་ང་ཚོ་ཕ་མེས་གི་གནས་སྐབས་ནས་དེ་གི་ཡོང་བའི་དེ་ནས་ཟ་མ་སྣ་ཁ་120་ཐམ་པ་དེ་འདྲ་ཟིག་དེ་གི་འདུག་དེ་ནས་གཞན་པ་དེ་དེ་གི་ད་ང་ཚོ་གི་དེ་གི་བོད་ཟས་གི་སྔ་མ་གི་དེ་ནས་བོད་ཟས་སྲོལ་རྒྱུན་གི་ཟ་མ་དེའི་ཐོག་ལ་ཡང་དེང་རབས་དང་དེ་ནས་མཐུན་པ་གི་སྒོ་ནས་བསྒྱུར་བཅོས་ཅུང་ཟད་བརྒྱབ་ནས་འོ་དེ་འདྲ་བྱས་ཡོད་ས་དེ་གི་ད་འདིའི་སྐོར་དེ་ལ་ཡང་དེ་གི་དེའི་སྐོར་དེ་ལ་ཡང་དེ་གི་ད་མང་པོ་ཟིག་འདུག་དེ་ནས་གཞན་པ་དེ་ནས་དེ་གི་ང་ཚོ་དེ་གི་ད་ཨ་རིག་བོད་ཟས་རེད། དེ་མ་ཡིན་པའི་དེ་ནས་ཨ་རིང་མེ་ཏོག་གི་དེ་ནས་བོད་ཟས་རེད། ད་རུང་དེ་གི་ད་བོད་ཟས་གི་དེ་གི་འདི་ཁ་ཤས་ཟིག་དེ་གི་འདུག་བ། བོད་ཟས་གི་དེ་རིང་དེ་གི་འདི་དེའི་མིང་ཐོ་དེ་གང་ན་ཡོད། སངས་རྒྱས་སྟོབས་ལྡན། ཁྱེད་ཁ་ག་རེ། ཨོ་ཡ། དེ་ཡིན་དུས་དེ་ད་ང་ཚོ་དེ་རིང་དེ་འདི་ནང་ལ་དེ་ཕེབས་ཡོད་ནི་དེ་བོད་ཟས་གི་དེ་སྐོར་ལ་ཡིན་ནམ། དེ་ཆབ་མདོ་གི་དེ་ནས་དེ་ད་མ་སྐྱེས་ཨ་མ་གི་དེ་བོད་ཟས་གི་དེ་བོད་ཐུག་དེ་འདྲ་ཟིག་འདུག་དེ་ཕྱེ་མར་ལེབ་གི་དེ་མཐོ་སྒང་གི་བཟོ་སྟངས་མི། ཨོ་དེ་བོད་ཟས་རེད་མི་འདུག་དེ་ནས་གསེར་རྟ་གི་དེ་ནས་དེ་གླིང་ཉི་འབུམ་གི་དེ་གསོལ་ཤག་ཟེར་གྱི་དེ་འདུག་དེ་ནས་བོད་ལྗོངས་ཀྱི་དེ་འཇོ་མདའ་གི་གཡང་དཀར་པོ་བོད་ཟས་ཁང་དེ་འདུག་དེ་ནས་ཨ་རིག་བོད་ཟས་ཁང་རེད། དེ་ནས་མཚོ་སྔོན་གྱི་ཨ་རིང་མེ་ཏོག་བོད་ཟས་ཁང་རེད། དེ་ནས་དེ་ཚོ་རེད། དེ་ད་བོད་ཟས་ཁང་དེ་ཚོ་དང་། དེ་ནས་དེ་ལས་གཞན་པའི་དེ་ནི་ཐོན་རྫས་འདྲ་ཟིག་ན་པདྨ་ཚུལ་ཁྲིམས་ཀྱི་དེ་ནས་དེ་གསེར་བྲིས་ཀྱི་དེ་ལག་རྩལ་དེ་དང་། དེ་ནས་དེ་གཞན་པ་དེ་མི་ཉག་གི་དམར་ཚ་ཕྱི་གཉེར་ཁང་ཟེར་གྱི་ད་དེ་བོད་ཟས་དང་དེ་འབྲེལ་བ་འདུག་དེ་ནས་རྫ་སྟོད་རྫོང་མི་རིགས་ཁྱིམ་ནོར་སྲོལ་རྒྱུན་བཟའ་བཏུང་རིག་གནས་རྒྱུན་འཛིན་དར་སྤེལ་ཚད་ཡོད་ཕྱི་གཉེར་ཁང་། ད་དེ་ཚང་དེ་ཡང་བོད་ཟས་ཀྱི་སྐོར་ལ་རེད་འདུག་དེ་ནས་འཛམ་ཐང་གི་དེ་ད་ཡར་ཀླུང་གསོལ་སྟོན་ཁང་། དེ་ནས་དེ་ཡང་བོད་ཟས་རེད་འདུག་དེ་འཛམ་ཐང་གི་ཛམ་བྷ་ལའི་དེ་ཚ་ཚིའི་རིག་གནས་རྒྱུ་སྦྱོར་ཁང་། ད་ལྟ་དེ་བོད་ཟས་མ་རེད། ད་ཡིན་ནའང་དེ་ང་ཚོ་ཡང་དམངས་ཁྲོད་ཀྱི་དེ་ལག་རྩལ་ཧ་ཅང་གི་གལ་ཆེན་པོ་ཟིག་རེད་འདུག་དེ་ནས་དེ་དང་དེ་ནས་དེ་ཕྱེ་མར་ལེབ་ཀྱི་དེ་རེད། དེ་ཕྱེ་མར་ལེབ་ཀྱི་མཐོ་སྒང་གཟི་འོད་ཟེར་གྱི་དེ་ཡང་བོད་ཟས་མ་རེད། ད་དེ་ད་ཡང་དེ་ད་ཉལ་ཆས་ཀྱི་སྐོར་གྱི་དེ་ནས་ཡང་དཔེ་ཐོན་རྫས་དེ་ནས་དེ་ཡག་པོ་ཟིག་རེད་འདུག་དེ་ནས་དེ་མགོ་ལོག་པདྨའི་དེ་དྲི་ཞིམ་སྣུམ་ནག་བཟོ་གྲྭ་ཟེར་གྱི་དེ། དེ་ནས་དེ་ད་ཡང་ང་ཚོ་དེ་ཡང་བོད་ཟས་དང་འབྲེལ་བ་ཧ་ཅང་གི་ཡོད་མཁན་གྱི་དེ་ད་སྣུམ་གྱི་དེ་ཐོན་རྫས་དེ་འདྲ་ཟིག་རེད་འདུག་དེ་ཡིན་དུས་དེ་ནས་དེ་ད་འདི་ཚོ་ཐམས་ཅད་པོ་དེ་དེ་རིང་ང་ཚོ་དེ་ད་འདི་ལ་དེ་ཡོང་ནས་ཐམས་ཅད་པོ་མཉམ་དུ་ཕན་ཚུན་གཅིག་གིས་གཅིག་ལ་སློབ་སྦྱོང་དང་། དེ་ནས་ཕན་ཚུན་གཅིག་གིས་གཅིག་ལ་འོ་དེ་ད་རྒྱབ་སྐྱོར་དང་། དེ་ད་དེ་འདྲའི་གི་དེ་ཆེད་དུ་ཡོང་རེད། དེ་ནས་ཁྱེད་རྣམ་པ་ཡིན་ན་ཚང་མ་དེ་ནས་དེ་རིང་འདི་ལ་ཕེབས་ཀྱི་ད་ཧ་ཅང་གི་དེ་ནས་དེ་བཀའ་དྲིན་ཆེ། དེ་ནས་རྗེས་མ་ཡིན་ན་དེ་མུ་མཐུད་ནས་ང་ཚོ་མཉམ་འབྲེལ་གི་སྒོ་ནས་བོད་ཟས་དང་འདིའི་སྐོར་ལ་ནི་དེ་ད་རྒྱུན་འཛིན་དང་དར་སྤེལ་དེ་འདྲའི་བྱེད་ཀྱི་སྐོར་ལ་དེ་ནས་དེ་ད་མཉམ་དུ་དེ་ཚང་མ་ལས་ཀ་ལས་ཀྱི་དེ་རེད། དེ་ནས་དེ་མ་ཡིན་པའི་དེ་རིང་འདི་ན་ཐོན་རྫས་དམིགས་བསལ་དེ་འདྲའི་མེད་ན་ཡང་སྤྱིར་བཏང་གི་བོད་ཟས་ཀྱི་ཐོག་ལ་ལས་ཀ་ལས་མཁན་དང་དེ་འདྲའི་སྐོར་ཡང་དེ་མང་པོ་ཟིག་དེ་ནས་དེ་ཕེབས་འདུག་དེ་ནས་རྣམ་པ་ཐམས་ཅད་པོ་དེ་ཐུགས་རྗེ་ཆེ་ཞུ་རྒྱུ་དེ་ཡིན། དེ་ནས་དེ་རྗེས་ནས་ང་ཚོ་འདི་ན་དེ་བོད་ཀྱི་དེ་རིང་ཟ་མ་120 དེ་200་དང་ལྷག་ཟིག་ཡོད་ཀྱི་དེ་ལ་རྣམ་པ་ཐམས་ཅད་པོ་དེ་ནས་མྱོང་རོལ་ཡག་པོ་ཟིག་དེ་བྱེད་ཀྱི་དེ་དང་། དེ་ནས་དེ་ཡང་ཟ་མ་དེ་དེ་ནས་ཅིག་མྱོང་རོལ་གཅིག་པོ་མ་ཡིན་པ་དེ་ཟ་མ་འདི་ཚོ་ད་ང་ཚོ་དེ་ད་རེས་དེ་བྲོ་བ་གི་ཐད་ནས་ཡིན་ན་རེད། ཡང་དེ་ནས་དེ་ད་མདོག་གི་དེ་ཁ་དོག་གི་དེ་ཐད་ནས་ཡིན་ན་རེད། དེ་ནས་སྣོད་ཁ་གི་ཐད་ནས་ཡིན་ན་རེད། གང་གི་ཐད་ནས་ཡིན་ན། ད་འདི་འདྲའི་ཟིག་དེ་བྱས་ན་ང་ཚོ་མ་འོངས་པ་ལ་དེ་ནས་ང་ཚོ་བོད་ཀྱི་དེ་བཟའ་བཏུང་རིག་གནས་དེ་ཡར་རྒྱས་ཡག་པོ་ཟིག་འགྲོ་ཐུབ་ས་རེད། ད་རེད་ཐུབ་ས་མ་རེད། དེ་ནས་ང་ཚོ་འདིའི་ཐོག་ལ་བསྒྱུར་བཅོས་དེ་གང་རེ་རྒྱབ་དགོས་ཀྱི་འདུག་དེ་ནས་དེའི་ཐོག་ལ་རྣམ་པ་ཐམས་ཅད་པོ་དགོངས་འཆར་ཡག་པོ་དེ་ནས་གནང་རོགས་གྱིས། དགོངས་འཆར་ཡག་པོ་གནང་རོགས་གྱིས། དེ་ནས་ དེ་དང་དེ་ནས་དེ་གི་ང་ཚོ་དེ་གི་འདི་ན་དཔེར་ན་ང་ཚོ་དེ་གི་དེང་རབས་ཀྱི་དེ་གི་ཟ་མ་དེ་ཡིན་ན་ང་ཚོ་དེང་རབས་ཀྱི་ལམ་ལ་དེ་ནས་འགྲོ་དགོས་ན་ད་འདིའི་ཐོག་ལ་བསྒྱུར་བཅོས་ག་འདྲ་རྒྱབ་དགོས་འདུག་དེ་ཚོའི་ཐོག་ལ་དེ་གི་ཟ་མ་དེ་ལ་ཡང་དེ་གི་ཐམས་ཅད་ཀྱི་ཡང་སོ་སོ་གི་ནི་ཟ་མ་དེ་མྱོང་རོལ་ཚར་བའི་རྗེས་ནས་དེ་ལ་ཡང་རང་རང་གི་ནི་དེ་དགོངས་འཆར་གི་དེ་ཨོ་དེ་གི་ད་དེ་ལ་དེ་གི་སྐར་མ་ཟིག་དེ་གི་བརྒྱབ་ནས་ཨོ་དེ་འདྲ་ཟིག་དགོས་གི་རེད། དེ་གི་དེ་ཚོ་ཚང་མ་དེ་གི་སེམས་ལ་འཇོག་རོགས་གྱིས། དེ་ནས་བཀའ་དྲིན་ཆེ་ཟེར་གྱི་དེ་ཡིན། བླ་མ་ཡ་བླ་མ་ལགས། གང་ཚོ་མ་ན་ཡ་མ་ཡིན། གསང་སེམས་ཡོད་འདི་ན་གང་ན་ཡིན། དགོན་ཆེན་ལ།